བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་གནམ་མཚོ་གྲོང་མོ་བསྟན་འཛིན་རྣམ་དཔྱོད་ཡིན། ཚང་མ་ལོ་ཁམས་བཟང་། དེ་རིང་གི་ལེ་ཚན་འདི་ནང་ཡིན་པས་ན་ཁྱེད་རང་ཚོ་ལ་ཨ་ནི་གཏམ་བཟང་ཅིག་ཞུ་ཡ་ཡིན་ད། ད་རོགས་པ་མང་པོ་ཅིག་གིས་ཨ་ནི་བརྙན་ཐུང་འདིའི་ཁ་བྱང་ཐོག་ནས་རྒྱབ་ཤའི་ཐོག་ནས་ཐམ་ནེལ་ལབ་པ་ཨིན་ཇི་ནང་བཤད་པ་ཡིན་ན་ཨ་ནི་འདིའི་ཐོག་ནས་མཁྱེན་ཡོད་ཀྱི་རེད་ལ། ཨ་ནི་ཁ་སང་ཡིན་པས་ན་ལས་ཨིན་སི་ཊ་གྷ་རམ་ཐོག་ལ་ཡོད་པའི་གྲོགས་པོ་གྲོགས་མོ་ཚང་མས་གཟིགས་ཡོད་ཀྱི་རེད་པ། ཨ་ནི་འདི་ག་རེའི་སྐོར་རེད་འདུག་ཞུས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ལ་གཏམ་བཟང་ཅིག་རེད་ཤག་འདི་ག་རེ་འདུག་ལབ་ཡིན་ན་ང་རང་ཚོའི་ད་གྲོགས་པོ་ངའི་གྲོགས་པོ་ཁ་ཤས་ཤིག་ཡོད་རེད་པ། ཁོ་རང་ཚོ་མཉམ་འབྲེལ་གནང་བྱས་པར་ནར་ཤིབ་ལབ་རེད་པ། ཨིན་ཇི་ནང་བཤད་པ་ན་མཉམ་འབྲེལ་གནང་བྱས་ད་ལྟ་སྦེང་ལོར་ཡིན་པ་ན་ཟ་ཁང་གསར་པ་ཅིག་སྒོ་ཕྱེ་གནང་ཡ་རེད་ཤག་མགྱོགས་པོ་ཅིག་བྱས་ཙང་ཨ་ནི་ཁ་སང་ནས་ཅིག་ཁོ་རང་ཚོས་ཨ་ནི་གྲ་སྒྲིག་གནང་བྱས་ད་ཟ་ཁང་ཅིག་ཟིན་དུས་ཡིན་པ་ན་ཨ་ནི་ལས་ཀ་མང་པོ་ཞེ་དྲག་ཡོད་རེད་པ། ནང་ལོགས་ལ་བཟོ་བཀོད་བྱས་ད་དེ་ནང་བཞིན་གྱི་ཅ་ལག་ཉོ་ཡ་ད་དེ་ནང་བཞིན་གྱི་ཨ་ནི་འཆར་གཞི་འདིང་ཡ་ད་ག་ནམ་ད་ཨ་ནི་ལས་ཀ་མང་པོ་ཞེ་དྲག་ཡོད་རེད་པ། བྱས་ཙང་ཁོ་རང་ཚོས་དུས་ཡུན་རིང་པོ་ཅིག་སྐུ་ལས་ཅིག་བསྐྱོན་བྱས་ཨ་ནི་ད་ལྟ་ད་ཕྱག་ལས་ཚང་མ་ལོ་གྲུབ་པའི་བཟོ་ཅིག་རེད་ཤག་རེད་པ། བྱས་ཙང་ཨ་ནི་ཕྱག་ལས་གྲུབ་ཨ་ནི་སྦྱིན་བདག་ལགས་ཀྱི་ཕྱག་ལས་གྲུབ་རེད། ཡིན་ནའི་ལས་གཙོ་ཆེ་ཤོས་དེ་ག་རེ་ནང་ལོགས་ལ་ཕྱག་ལས་གནང་མཁན་གྱི་ཨ་ནི་མ་བྱན་ལགས་ཡིན་པའི་ནའི་རེད། ཞབས་ཞུ་བ་ཡིན་པའི་ནའི་རེད། ཨ་ནི་རྩིས་པ་ཡིན་པའི་ནའི་རེད། ཨ་ནི་ཚང་མ་ལོ་གལ་ཆེན་པོ་ཞེ་དྲག་རེད་པ། བྱས་ཙང་ཨ་ནི་ངའི་རོགས་པས་མདང་དགོང་དགོང་དག་ཨིན་སི་ཊ་གྷ་རམ་ཐོག་ལ་འདུག་ད་ཁོ་རང་ཚོའི་ལས་མི་འཚོལ་བའི་བརྡ་ཐོ་ལབ་རེད་པ། ཨ་ནི་འོ་འདུག་གསལ་བསྒྲགས་འདུག་བསྐྱངས་གནང་ཤག་ཁོ་རང་ཚོས། བྱས་ཙང་ཨ་ནི་ངས་དེ་རིང་ཁོ་རང་ཚོ་ལབ་ཡིན་པ། རོགས་པ་ལ་ཨ་ནི་ངས་ཡུ་ཊུབ་ཐོག་ནས་ཨ་ནི་ཁྱེད་རང་ཚོ་ལ་གསལ་བསྒྲགས་བྱེད་རོགས་བྱས་ན་ཕལ་ཆེར་མི་མང་པོ་ཅིག་གིས་མཁྱེན་གྱི་རེད་ཟེར་བ། བྱས་ཙང་ཨ་ནི་ཁ་ཤས་ཅིག་ཡང་ཨིན་སི་ཊ་གྷ་རམ་བེད་སྤྱོད་གཏོང་གི་ཡོད་ཀྱི་མ་རེད། ཁ་ཤས་ཡིན་ན་ངོ་དེབ་བེད་སྤྱོད་གཏོང་གི་ཡོད་ཀྱི་མ་རེད། ཡིན་ནའི་ལས་ཨ་ནི་ཡང་ཁ་ཤས་ཡང་ཡུ་ཊུབ་གཟིགས་ཀྱི་ཡོད་སྲིད་རེད་པ། ཡང་ཁ་ཤས་ཅིག་ཨིན་ཇི་ཡག་པོ་མ་མཁྱེན་མཁན་འདྲ་ཡོད་ཀྱི་རེད་པ། བྱས་ཙང་ཨ་ནི་ངས་གར་སྟེགས་འདི་བེད་སྤྱད་ནས་ཨ་ནི་ཁྱེད་རང་ཚོ་ལ་དེ་རིང་གི་བརྙན་ཐུང་ནང་ག་རེ་ཞུ་ཡ་ལབ་ཡིན་ན་ད་ང་རང་ཚོའི་བོད་རིགས་སྤུན་ཟླའི་རོགས་པ་ཁ་ཤས་ཅིག་གིས་ནི་དཀའ་ལས་མང་པོ་བསྐྱོན་བྱས་ཟ་ཁང་ཅིག་སྒོ་ཕྱེ་གནང་ཡ་ཤག་ཟ་ཁང་གསར་པ་གསར་རྐྱང་ཅིག་སྒོ་ཕྱེ་གནང་ཡ་ཤག་ཟ་ཁང་འདི་ས་ཆ་ག་པར་འདུག་ཞུས་པ་ཡིན་ན་ས་ཆ་མིན་ན་ད་ལྟ་ཀོར་མང་ལ་ཕིབ་བློག་ལབ་རེད་པ། སྟར་པ་ལྔ་པ་འབྱོར་བ་འོ་འདི་མིན་ན་ད་ལྟ་བོད་རིགས་ཀྱི་ཁྲོམ་ར་ཞིག་འདུག་ཊི་བེཊ་མོལ། བོད་ཀྱི་ཁྲོམ་རའི་སྒང་དེ་ཡོད་རེད། ཨ་ནི་རྗེས་མ་དེ་བ་ཟ་ཁང་སྒོ་ཕྱེ་དུས་ཙམ་པ་ངས་ཁྱེད་རང་ཚོ་ལ་ཨ་ནི་སྤྱན་འབུལ་ཞུ་རེད་པ། ཨ་ནི་ཟ་ཁང་འདི་མིན་ན་ད་ལྟ་ཟླ་བ་ལ་ཟ་ཁང་ཞིག་འདུག་འོ་འདི་འཁྲིས་དེ་རེད། སྐར་མ་5་གོམ་པ་རྒྱག་དགོས་ཀྱི་མ་རེད། འདྲ་ཞིག་རེད་པ། ས་ཆ་དེ་ཡིན་པ་ཡིན་ན་དེ་ནས་ཟ་ཁང་གི་མིང་ག་རེ་འདུག་ལབ་ཡིན་ན་ཁྱེད་རང་ཚོས་རྒྱབ་ཤའི་ཐོག་ནས་གཟིགས་པ་ནང་བཞིན་ཅི་བསམ་དོན་འགྲུབ་རེད་འདུག་འོ་1376་རེད་ཤག་བྱས་ཙང་ཟ་ཁང་དེ་ཡིན་པ་ཡིན་ན་ཨ་ནི་དམིགས་བསལ་གྱི་ཨ་ནི་ག་རེའི་ཐོག་ལ་ཨ་ནི་ཞལ་ལག་བཟོས་གནང་ཡ་རེད་འདུག་ལབ་ཡིན་ན་ད་ང་རང་ཚོ་བོད་ཟས་དང་འདྲ་ཁེ་ཁུ་ཞིག་མ་ཤར་བ་དམིགས་བསལ་གྱི་ཐུན་མོང་མ་ཡིན་པར་ཞུ་དུ་ཁྱད་ཆོས་ཡོད་རྒྱུ་རེད། ཟ་ཁང་དེ་ཡིན་པ་ཡིན་ན་ད་ད་ལྟ་ལྷོ་ཀོ་རི་ཡ་ད་ཉི་ཧོང་ཡོད་རེད་པ། ཨ་ནི་ཇ་པ་ནིས་ད་ད་ལྟ་ཀོ་རི་ཡན་གྱི་ཨ་ནི་ཁ་ལག་འདུག་བཟོས་ཡིན་གསུང་གི། ད་སྤྱིར་བཏང་ཡིན་པ་ཡིན་ན་ཁྱེད་རང་ཚོ་ཚང་མས་མཁྱེན་གྱི་ཡོད་ཀྱི། རྒྱ་གར་ནང་ལོགས་ཡིན་པ་ད་ད་ལྟ་ཀེ་ཌ་ར་མ་དང་ཀེ་པོབ་ད་ལ་ནི་ཞེ་པོ་སྐད་གྲགས་འགྲོ་བསྡད་འདུག་ཨ། ཅི་ད་མི་ཚང་མ་ལོ་ནེཊ་ཕི་ལིག་སི་སྒང་ཡིན་པ་ཡིན་ན་ལས་ལྟད་མོ་ལྟ་ཡ་བྱེད་པ། ཨོ་ཀོ་རི་ཡན་གྱི་ལེའུ་བྱེད་པ་ལྟ་ཡ་ད་ཡང་ག་རེ་BTS་ཀོ་རི་ཡན་ལས་དེ་བྷི་ལེག་པིང་ལས་དེ་ཨ་ནི་ག་ནམ་ད་གཞོན་སྐྱེས་མང་པོ་ཅིག་ལྷོ་ཀོ་རི་ཡ་གི་ནི་ལྟད་མོ་དང་གཞས་དང་ཚང་མ་ལོ་ལ་དགའ་པོ་ཞེ་དྲག་བྱེད་ཀྱི་དུས་ཚོད་ཅིག་རེད་པ། དེ་ནང་བཞིན་ཨ་ནི་ཁ་ལག་ལས་ད་ལྟ་རྒྱ་གར་ནང་ཡིན་པ་ཡིན་ན་དར་སོ་བྱེད་ཀྱི་དུས་ཚོད་ཅིག་འགོ་བཙུགས་ཚར་འདུག་པ། བྱས་ཙང་ང་ཚོའི་ད་ད་ལྟ་བསྡད་སའི་གཡས་གཡོན་དུ་བ་སྦེང་ལོར་ནང་ཡིན་པ་ཡིན་ན་ལྷོ་ཀོ་རི་ཡ་ཟ་ཁང་ཡག་པོ་ར་འདྲ་གཉིས་མ་ཞུ་མ་རེད་པ། དང་པོ་དེ་མིན་ན་ད་ལྟ་བྷི་རེ་ཀི་རོ་ཊི་དེ་ད་སྦེང་ལོར་བཞུགས་མཁན་ཚོ་མཁྱེན་གྱི་རེད་པ། དེ་ཡིན་པ་ཡིན་ན་སྦྱིན་བདག་དེ་ལྷོ་ཀོ་རི་ཡ་རང་ནས་རེད་འདུག་པ། ཀོ་རི་ཡན་རང་རེད་འདུག་པ། ཨ་ནི་དེ་རྗེས་ནས་ད་ལྟ་འཁྲིས་དེ་ང་ཚོ་ད་ལྟ་ཟླ་བ་ལགས་ཁོང་ཚོའི་ཟ་ཁང་འཁྲིས་དེ་ཨ་ནི་ཧི་མ་ལ་ཡ་ལ་ནི་སྔོན་མ་ག་རེ་ཀོ་རི་ཡན་ཟ་ཁང་དེ་ནང་ལས་ཀ་བྱེད་མཁན་ཞབས་ཞུ་བ་ཅིག་གིས་ཨ་ནི་ཁོ་རང་འདུག་སྦྱངས་བྱས་སོ་སོའི་ངོས་ནས་ཨ་ནི་ཟ་ཁང་བཙུགས་འདུག་པ། ཧི་མ་ལ་ཡ་ཟེར་འདི་ནང་ད་ཀོ་རི་ཡན་གྱི་ཁ་ལག་འདི་བཙོང་གི་འདུག་པ། ཨ་ནི་དེ་ནས་ཚོང་ཡག་པོ་ཞེ་དྲག་འདུག་པ། བྱས་ཙང་ཨ་ནི་ད་སྦེང་ལོར་ཁྱོན་ཡོངས་ལ་ད་ངས་ཤེས་པ་ཅིག་ད་ཡང་མང་པོ་ཡོད་ཀྱི་རེད་པ། བྱས་ཙང་ཨ་ནི་གཉིས་མ་ཞིག་མི་འདུག་པ། ཤེས་པ་ཅིག་ཡིན་པ་ཡིན་ན། བྱས་ཙང་ངའི་གྲོགས་པོ་ད་ད་ལྟ་ལྷོ་ཀོ་རི་ཡ་ད་ད་ལྟ་ཉི་ཧོང་གི་ཁ་ལག་རང་ཐོག་ལ་ཨ་ནི་ཟ་ཁང་ཅིག་སྒོ་ཕྱེ་ཡས་ཀྱི་འཆར་གཞི་རེད་ཤག་བྱས་ཙང་ཨ་ནི་འདི་ནང་ལོགས་ལ་ཁོ་རང་ཚོ་ལ་ཨ་ནི་ལས་མི་བསྡུ་རུབ་གནང་ཡ་ཡིན་གསུང་གི། ཨ་ནི་ལས་མི་ག་རེ་ག་རེ་དགོས་གནང་འདུག་ཞུས་པ་ཡིན་ན། དང་པོ་དེ་མིན་ན་མ་བྱན་རེད་ཤག་མ་བྱན་དེ་མིན་ན་ཨ་ནི་འདིར་ཤག་ལག་ཤེས་འདི་ག་ལ་ཡོད་རྒྱུ་ཉམས་མྱོང་ཡོད་རྒྱུ་ད་ལྷོ་ཀོ་རི་ཡ་དང་ཇ་པན་ཡོད་རེད་པ། ཉི་ཧོང་གི་ཁ་ལག་བཟོ་ཡས་ད་འདྲ་མི་འདྲ་འདུག་པ། སུ་ཤི་དང་ཀིམ་བབ་དང་ང་ཞེ་དྲག་གོ་ཚུགས་མེད་པ་འདྲ་འདྲ་མི་འདྲ་འདུག་པ། ལྷོ་ཀོ་རི་ཡ་ཁ་ལག་དང་ཉི་ཧོང་གི་ཁ་ལག་དེ་འདྲའི་ག་བཟོ་མཁྱེན་གྱི་ཡོད་པ་ཡིན་ན་ཨ་ནི་ཁྱེད་རང་གིས་ཁོ་རང་ཚོར་འབྲེལ་བ་གནང་རོགས་གནང་། དེ་ནས་ཡིན་པ་ན་ད་ཁོ་རང་ཚོ་ལ་འདི་དགོས་འདུག་ག་ག་རེ་ཞབས་ཞུ་བ་དགོས་རེད་པ། ཞབས་ཞུ་བ་བུ་ཡིན་ནའི་བུ་མོ་ཡིན་ནའི་སུ་ཡིན་པ་ཡིན་ནའི་ལས་ཨ་ནི་ཕྱི་ལོགས་ནས་ཕེབས་མཁན་ཞལ་ལག་མཆོད་མཁན་ཁོང་ཚོ་ལ་ཞལ་ལག་མཆོད་ག་ཕེབས་མཁན་ཁོང་ཚོ་ལ་ཨ་ནི་རྣམ་འགྱུར་ཡག་པོ་སྟོན་ཡ་དང་ཁོང་ཚོ་མཉམ་དུ་སྐད་བཤད་ཐུབ་ཡ། ཁོང་ཚོ་མཉམ་དུ་ཨ་ནི་ཁོང་ཚོའི་འདོད་པ་སྐོང་ཐུབ་ཡ་དེ་འདྲས་བྱེད་དགོས་རེད་པ། ཞབས་ཞུ་བ་དེ་འདྲས་ཀྱི་ཨ་ནི་དེ་འདྲས་ཀྱི་འདོད་པ་ཡོད་པ་ཡིན་ན་ཁོ་རང་ཚོར་འབྲེལ་བ་གནང་རོགས་གནང་། དེ་ནས་ཡིན་པ་ཡིན་ན་ཁོ་རང་ཚོར་རྩིས་པ་དགོས་རེད་པ། ད་ཟ་ཁང་གི་ཅ་ལག་རྫོགས་སོང་ན་དེ་རིང་རྫོགས་སོང་ན་ཁ་པར་བཏང་བྱས་ཡང་ལེན་ཡ། དེ་ནས་ཡིན་པ་ན་ཨ་ནི་ཁ་ལག་ཟ་ག་ལེན་མཁན་གྱི་ ཐོ་བརྒྱབ་བྱས་པེ་ཤག་ག་ཚོད་འགྲོ་འདུག་འདུག་བྱས་ནས་ཨ་ནི་རྩིས་རྒྱབ་མཁན་འདྲ་དགོས་རེད་པ། འོ་འདུག་བྱས་ནས་ཨ་ནི་ག་འདྲ་མ་འདྲ་ཨ་ནི་ཁོ་རང་ཚོ་ལས་མི་མང་པོ་རེ་ཅིག་དགོས་ཡོད་ས་རེད། བྱས་ཙང་ཨ་ནི་ཁྱེད་རང་ཚོས་དེ་བཞག་རྒྱུ་གི་ཁ་པར་ཨང་གྲངས་དེ་འབྲེལ་བ་གནང་རོགས་གནང་། ཁ་པར་ཨང་གྲངས་དེ་འབྲེལ་བ་གནང་ནས་འགྲིག་གི་འདུག་དེ་འབྲེལ་བ་གནང་ནས་འགྲིག་གི་འདུག་རེད་པ། ཨ་ནི་ཁོ་གཉིས་གཉིས་ཀ་ལོ་ལ་ཨ་ནི་འབྲེལ་བ་སུ་གནང་མིན་ནས་གང་རུང་ཅིག་གནང་པ་ཡིན་ནའི་གཅིག་པ་གཅིག་རྐྱང་རེད། བྱས་ཙང་ཨ་ནི་ཁྱེད་རང་ཚོས་ཁོ་རང་ཚོ་འབྲེལ་བ་གནང་བྱས་གལ་སྲིད་སོ་སོ་ད་ཉི་ཧོང་གི་ཁ་ལག་ད་ལྷོ་ཀོ་རི་ཡ་གི་ཞལ་ལག་འདི་བཟོ་མཁྱེན་གྱི་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོ་འབྲེལ་བ་གནང་དང་། ལས་མི་ལ་ཨ་ནི་ག་རེ་ཐོབ་ཐང་ཡོད་གསུང་གི་འདུག་ལབ་ཡིན་ན་ཨ་ནི་ཕོ་ཡིན་ནའི་མོ་ཡིན་ནའི་ལས་སུ་ཡིན་པ་ཡིན་ནའི་ལས་ཁོ་རང་ཚོ་ཚང་མ་ལོ་ལ་ཨ་ནི་བསྡད་ས་སྤྲད་ཡིན་གསུང་གི། དེ་ནང་བཞིན་གྱི་ཨ་ནི་དུས་གསུམ་ཞལ་ལག་ཏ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 ག་གནང་གི་རེད་པ་མི། འོ་འདུག་བྱས་ཨ་ནི་དེ་ནང་བཞིན་གྱི་ད་ལྟ་ད་དུང་འདི་གར་བྲིས་གནང་འདུག་ག་ཨ་ནི་ག་རེ་སོ་སོ་ལས་ཀ་ཡག་པོ་བྱས་པ་ཡིན་ན་འདི་ག་ལ་ཨ་ནི་གྷི་རེ་ཅུ་ཊུཌ་ལབ་ད་ཊིབ་སི་ལབ་ད་ཨ་ནི་གླ་ཆ་ཡིན་པ་ཡིན་ནའི་གླ་ཆའི་སྒང་ལ་རྔན་པ་སྤྲད་དེ་འདྲས་ཀྱི་འཆར་གཞི་ཡོད་གསུང་འདུག་ག་ཡིན་པ་ཡིན་ན། ཨ་ནི་བྱས་ཙང་ང་ཚོའི་ད་ལྟ་ཅི་བསམ་དོན་གྲུབ་ཀྱི་ཟ་ཁང་གི་སྦྱིན་བདག་འདི་ཡིན་པ་ཡིན་ན་ཚང་མ་ལོ་བོད་རིགས་རེད་པ། བོད་རིགས། བྱས་ཙང་ཁོ་རང་ཚོའི་འདུན་པ་དེ་ག་རེ་འདུག་ལབ་ཡིན་ན་ད་སོ་སོ་བོད་པ་ཅིག་གིས་ཟ་ཁང་ཅིག་སྒོ་ཕྱེ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཟ་ཁང་དེ་བ་ལས་ཀ་བྱེད་མཁན་ལས་མི་ཨ་ནི་བོད་རིགས་དང་པོ་གོ་སྐབས་གནང་ཡ་ཡིན་གསུངས་འདུག་ག་བོད་རིགས་འདྲ་འདོད་པ་ཡོད་པ་བྱས་ཨ་ནི་གལ་སྲིད་སོ་སོ་ངོས་ནས་ལས་ཀ་བྱེད་སྙིང་བྲོ་བ་ཡིན་ན་ཁོ་རང་ཚོ་ལ་ཨ་ནི་འབྲེལ་བ་གནང་རོགས་གནང་ཟེར་བ། དེ་ནས་ད་བོད་རིགས་མ་ཡོང་བ་བྱས་འདྲ་ཡིན་པ་ཡིན་ན་ཨ་ནི་མི་རིགས་གཞན་པ་ལ་ཨ་ནི་གོ་སྐབས་གནང་གི་རེད་པ། བྱས་ཙང་ཨ་ནི་ངའི་བསམ་བློའི་ནང་ག་རེ་འདུག་ལབ་ཡིན་ན་ད་ང་ཚོ་སྤྱིར་བཏང་ད་ཟ་ཁང་ནང་ལས་ཀ་བྱེད་མྱོང་མེད་མཁན་ངའི་བཟོ་འདྲ་ཡིན་པ་ཡིན་ན་ད་ད་ལྟ་ཉེ་ཆར་ཟླ་བ་ལགས་ཟ་ཁང་འདི་སྒོ་ཕྱེ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་དངོས་གནས་ཟ་ཁང་ལས་ནང་ལ་སློབ་སྦྱོང་སྦྱང་ཡ་རྒྱུན་སོ་སོའི་རྒྱུད་ལ་ནི་ཤེས་ཡོན་ཡོད་རྒྱུ་མང་པོ་བཞག་འདུག་རེད་པ། འདུག་སེ་བལྟས་ན་ཟ་ཁང་ལ་འདུག་ཆུང་མདོག་ཁ་པོ་ཅིག་རེད། ཡིན་ནའི་ལས་ནང་ལོགས་ལ་ཡིན་པ་ཡིན་ན་ཟ་ཁང་འདི་ཡིན་པ་ཡིན་ན་སློབ་གྲྭ་ནང་བཞིན་རེད་ཤག་རེད་པ། སྦྱང་ཡ་མང་པོ་བཞག་འདུག་དཔེ་ཆ་བཞག་པ་ཡིན་ན་ཞབས་ཞུ་བ་ཅིག་ཡིན་པ་ཡིན་ན་ཨ་ནི་ཀ་སི་ཊ་མར་ལབ་ར་ཁ་ལག་ཟ་མཁན་དེ་ཚོ་ལ་ཨ་ནི་རྣམ་འགྱུར་སྟོན་སྟངས་གཟུགས་པོའི་ཅིག་ཡོད་མ་རེད། ཨིན་ཇི་ནང་བཤད་ན་བོ་ཌི་ལེང་གུ་ཨེཇ་ལབ་ར་གཟུགས་པོའི་འཁྱེར་སོ། དེ་ནས་ཡིན་པ་ཡིན་ན་ཨ་ནི་ཁ་ལག་ཟ་ག་སླེབས་མཁན་གྱི་མི་འདྲ་མི་འདྲ་ཡོད་རེད་པ། ཨ་ནི་ཁ་ཤས་ཡིན་པ་ཡིན་ན་གཤིས་ཀ་དེ་གདོང་སྐྱུར་མོ་ཞིག་སྟོན་ལེ་རེད། ཁ་ཤས་ཡིན་པ་ཡིན་ན་གད་མོ་འཚེར་འཚེར་ཡོད་རེད། ཁ་ཤས་ཡིན་པ་ཡིན་ན་དེ་ཅིག་ད་རླུང་ཚ་པོ་ལོག་རེད། དེ་འདྲ་ཅིག་ཡོད་རེད་པ། སྤྱོད་པ་རྩུབ་པོ་རེད་ཅིག་བྱས་ཙང་མི་ག་འདྲ་ཅིག་སླེབས་པ་ཡིན་ནའི་དེ་མཉམ་དུ་བསྟུན་ཐུབ་ཡས་ཀྱི་རྩལ་ཡོད་རྒྱུ། དེ་ནང་བཞིན་གྱི་ཨ་ནི་སོ་སོའི་སྐད་ཡིག་དེ་ཡར་རྒྱས་འགྲོ་འདུག་ང་ཚོ་ཡིན་པ་ཡིན་ན་ད་རྒྱ་གར་སླེབས་དུས་ཙམ་པ་ཨིན་ཇི་རྒྱག་ཡ་དང་ཧིན་དི་རྒྱག་ཡ་དང་དེ་ནང་བཞིན་གྱི་ཨ་ནི་དེ་པ་གི་སྐད་རྒྱབ་ཡ་ཀ་ན་ཊ་ཀ་ལབ་རེད་པ། འདི་འདྲ་རྒྱག་ཡ་དང་ཨ་ནི་བོད་རིགས་ཀྱི་ཨ་ནི་ཞལ་ལག་ཞུ་མཁན་འདྲ་ཕེབས་ཡིན་ན་མཉམ་དུ་བོད་སྐད་རྒྱག་ཨ་ནི་སོ་སོའི་སྐད་ཡིག་གི་རྩལ་དེ་ལས་ད་སྐད་ཅིག་ཡོད་མ་རེད་པ། འོང་དེ་ཡར་རྒྱས་འགྲོ་ཡ་འདུག་ལབ་ནས་ཨ་ནི་ག་ནམ་དང་མང་པོ་བཞག་ཤེས་ཡ་འདུག་ཨ་ནི་སོ་སོ་ལས་ཀ་བྱེད་མཁན་ཡིན་པ་ཡིན་ནའི་ལས་ཨ་ནི་དེའི་ནང་ལ་ཟ་ཁང་གི་འགྲོ་སྟངས་ཅིག་ཡོད་མ་རེད་པ། དེ་ཚང་མ་ལོ་སྦྱང་ཡ་འདུག་ག་མང་པོ་བཞག་འདུག་བཏུང་ཡ་ཡིན་པ་ཡིན་ནའི་འདྲ་མིན་སྣ་ཚོགས་འདུག་ག་ད་ང་ཚོ་ནང་ལ་ཡིན་པ་ཡིན་ན་ཇ་མངར་མོ་ཞིག་བཏུང་། ཇ་བོད་ཇ་ཞིག་བཏུང་། ཡང་མིན་ན་ག་རེ་ཆུ་ཚ་པོ་ཞིག་བཏུང་། དེ་ག་བྱེད་པ་ཡིན་ནའི་ཟ་ཁང་ནང་ཡིན་པ་ཡིན་ན་བཏུང་ཡ་ཁོ་རང་གནས་སྐབས་འཛོམས་པོ་བཞག་འདུག་ག་བྱས་ཙང་ཁྱེད་རང་ཟ་ཁང་ནང་ཕྱག་ལས་གནང་ག་ཕེབས། སོ་སོ་ཞོར་ལ་ཨ་འདྲ་སྦྱང་ཡ་ཡོད་རེད་པ། བཏུང་ཡ་བཟོ་སྟངས་སྦྱང་ཡ་ཡིན་ན་བཏུང་ཡ་བཟོ་སྟངས་ལས་ལས་སླ་པོ་མི་འདུག་ག་ཨ་ནི་འདྲ་མི་འདྲ་ཅིག་དགོས་འདུག་ག་ཚལ་ཏག་ཏག་རེ་རྒྱབ་འདྲ་མི་འདྲ་བྱེད་དགོས་འདུག་ག་ཚིག་ཇ་ཡིན་པ་ནས་ཚིག་ཇ་འདྲ་མི་འདྲ་བཟོ་ཡ་འདུག་ག་ཚིག་ཇ་ག་རེ་ག་རེ་ཁ་པུ་ཅི་ནོ་ཨ་མེ་རི་ཀ་ནོ་ལབ་འདྲ་མི་འདྲ་བཟོ་ཡ་འདུག་བཏུང་ཡ་ཡིན་པ་ནས་ལ་འདྲ་མི་འདྲ་བཟོ་ཡ་འདུག་བྱས་ཙང་མང་པོ་ཞིག་སྦྱང་ཡ་འདུག་དེ་མིན་ད་ཐབ་ཚང་ནང་ཡིན་པ་ནས་ལས་དངོས་གནས་ཁོ་རང་ཁ་ལག་བཟོ་སྟངས་དང་འདྲ་མང་པོ་ཞིག་ཅིག་ཤེས་ཡ་འདུག་ག་བྱས་ཙང་ང་རང་ཚོའི་བོད་པའི་གཞོན་སྐྱེས་ཚོ་ཡིན་པ་ཡིན་ན་སེམས་ཤུགས་མ་ཆག་པ་བྱས་རེད་པ། སོ་སོ་ཡིན་པ་ཡིན་ན་ཁ་ཤས་ཅིག་འདྲ་ལབ་དང་ང་སློབ་གྲྭ་མཐོ་སློབ་ཕྱིན་ཚར་བ་ཡིན། ཡང་ཟ་ཁང་ནང་ལས་ཀ་བྱས་ན་ག་འདྲ་བྱུང་ན་བསམ། སེམས་ནང་ལ་མི་གཅིག་ལབ་མ་ཡོང་བསམ། དེ་འདྲའི་ཚོར་བ་ཅིག་སྐྱེ་གནང་མ་རེད་པ། སོ་སོ་ལག་པ་གཉིས་བསྟན་པའི་གཞུག་གུ་ཨ་ནི་ཚོར་བ་ཅིག་སྐྱེ་དུས་ཙམ་པ་ཡིན་པ་ཡིན་ན་མིའི་བར་ལ་མགོ་སྒུར་མི་དགོས་ཅིག་ངོ་གནོང་དགོས་མ་རེད་ཟེར་བ། འོང་ཅེར་ཤ་ཁོ་ན་ཚོ་ཟ་ཁང་ལས་འདུག་སྟན་ཆུང་ཆུང་སྟབས་བདེ་ཏོག་ཐུང་ཏོག་ང་ཚོ་ཁ་ལག་ཟས་མ་ལོ་ཅོ་དངོས་ཡོད་གནས་ཚུལ་ལ་ཡིན་པ་འདི་སློབ་གྲྭ་ནང་བཞིན་རེད་ཤག་སྦྱང་ཡ་མང་པོ་བཞག་འདུག་ལབ་ནི་སོ་སོའི་རྒྱུད་ལ་ཉམས་མྱོང་མང་པོ་བཞག་ཅིག་བསགས་འདུག་ག་བྱས་ཙང་ཟ་ཁང་ནས་འགོ་བཙུགས་རྗེས་ནི་ལས་ཀ་ཅིག་བྱས། སོ་སོ་རྗེས་མ་མ་འོངས་པ་ལ་ཡིན་པ་ཡིན་ནའི་ལས་ནི་སྤྱི་ཚོགས་གཞན་པ་ཅིག་ད་ལུང་པ་གཞན་པ་ཅིག་ཕྱིན་པ་ཡིན་ནའི་ལས་འོ་ནས་ག་ལ་གང་འཚམ་གྱི་ཉམས་མྱོང་ཡོད་དུས་ཙམ་པས་ནི་ཞེད་མ་དགོས་པ་ཞུ་བ། ཨ་ནི་མི་མཉམ་དུ་སྐད་བཤད་ད་མི་མཉམ་དུ་གཤིབ་ཡས་ད་ག་འདྲ་ཡིན་པ་ཡིན་ནའི་ལས་མི་སྤྱོད་པ་ག་འདྲ་ཐུབ་ཡིན་ནའི་ལས་སོ་སོས་འོ་ནས་འོ་ར་མི་ཏག་ཏག་བཟོ་ཐུབ་ཡས་ཀྱི་ནི་འོ་ནས་འོ་ར་ཉམས་མྱོང་བསགས་ས་ཡག་པོ་བཞག་འདུག་བྱས་ཙང་འོ་འདིར་བཞག་ཨ་ནི་དེ་རིང་གི་བརྙན་ཐུང་གཙོ་བོ་འདི་ག་རེ་འདུག་ཞུས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་གལ་སྲིད་ཕྱག་ལས་དགོས་ཡོད་པ་ཡིན་ན་ད་བོད་རིགས་སྤུན་ཟླ་འདྲ་ཨ་ནི་ཁོ་རང་ཚོ་ལ་འབྲེལ་བ་གནང་རོགས་གནང་ཟེར་ཏེ་ཞལ་པར་འདྲ་དེ་བཞག་བཞག་ཡོད། ཨ་ནི་དེ་ནས་གལ་སྲིད་ཁྱེད་རང་ཕྱག་ལས་ཡོད་པ་ཡིན་ནའི་སོ་སོའི་རོགས་པ་ད་གྲོགས་པོ་གྲོགས་མོ་སུ་ཡིན་པ་ཡིན་ནའི་ལས་ཕྱག་ལས་དགོས་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་བརྒྱུད་སྐུར་གནང་དང་ཨོ་ད་སྦེང་ལོར་ལ་འདི་ག་རེ་ལས་ཀ་བྱེད་ཀྱི་གོ་སྐབས་ཅིག་འདུག་ཟེར་བ། ལྷོ་ཀོ་རི་ཡ་དང་ཉི་ཧོང་གི་ཁ་ལག་བཟོས། ཨ་ནི་གལ་སྲིད་ཁོང་ཤེས་ཀྱི་ཡོད་པ་ཡིན་ན་ཨ་ནི་ན་འཐེན་ན་ཡག་པོ་འདུག་ཨ་ནི་ཞབས་ཞུ་བ་དང་རྩིས་པ་དང་ལ་སོགས་པ་སུ་ཡིན་པ་ཡིན་ནའི་ལས་ཨ་ནི་དེ་གོ་སྐབས་ཤིག་འདུག་འདུག་བྱས་ནས་གསུངས་དང་ཨ་ནི་ཡག་པོ་ཡོད་རེད་བསམ་འདུག་བྱས་ཙང་འོང་འདིར་བཞག་ ཨ་ནི་བཞུགས་ས་དང་ཞལ་ལག་དང་ཚང་མ་སྤྲད་ཡིན་གསུངས་འདུག་ཨ་ནི་ཁྱེད་རང་ཚོ་བློ་བདེ་པོ་ཞིག་གནང་དགོས། ཡང་མི་མང་པོ་ཅིག་དཔེ་ཆ་བཞག་པ་ཡིན་ན་ད་རྡ་རམ་ས་ལ་དུ་བ་ནས་ཕེབས་པ་ཡིན་ན་དཔེ་ཆ་བཞག་པ་ཡིན་ན་གཞིས་ཆགས་ཁག་ནས་ཕེབས་པ་ཡིན་ན་ད་སྦེང་ལོར་ལ་ཡང་བསྡད་ས་མེད་པ་དེ་དཀའ་ངལ་ཆེན་པོ་ཞིག་རེད་བ། ཨ་ནི་གཅིག་ནས་ཁང་པ་འཚོལ་དུས་ཙམ་པ་ཡིན་ན་ཌི་པོ་ཛིཊ་ལབ་རེད་བ། དང་པོ་ནས་ཟླ་བ་ག་རེ་ལོ་གཅིག་གི་ཁང་གླ་སྐོར་སྤྲད་འོར་བ། སྦེང་ལོར་ལ་ཡིན་པས་ན་འགྲོ་སྟངས་འདུག་སེ་རེད། དེ་འདྲས་ཅིག་ཁང་བདག་ལག་པ་རྡོག་རྡོག་སྤྲད་བཞག་འོར་བ། ཨ་ནི་ཡིན་པས་ན་ནང་ཆས་ཉོ་ཡ་དང་ཁང་པ་འཚོལ་ཡ་དང་དཀའ་ལས་ཞེ་དྲག་ཡོད་རེད་བ། ཡིན་ནའི་ལས་དེ་འདྲས་གར་ཁྱོན་ནས་རང་སེམས་ཁྲལ་གནང་མི་འདུག་ཟེར་བ། སོ་སོ་ཉལ་ཆས་དེ་གྱིས་སྔས་མགོ་དེ་གྱིས་ཨ་ནི་ཕེབས་དང་། ཨ་ནི་ཁྱེད་རང་ཚོ་ལ་ཨ་ནི་ཕྱག་ལས་གནང་ཡ་རེད་ཤག་གོ་སྐབས་གནང་ཡ་རེད་ཤག་འོན་ཀྱང་ཤག་ཁོ་རང་ཚོ་ཨ་ནི་གོ་སྐབས་ཡོད་དུས་སོ་སོས་དམ་འཛིན་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་ད་ལྟ་འདི་གཅིག་པོ་ལབ་དགོས་མ་རེད། ད་མི་ཚེ་ནང་གོ་སྐབས་གང་ཅི་ཡིན་པ་ཡིན་ནའི་སློབ་སྦྱོང་བྱེད་གོ་སྐབས་ཡིན་པ་ཡིན་ནའི་ལས་ཀ་བྱེད་གོ་སྐབས་ཡིན་པ་ཡིན་ནའི་རེད། གྲོགས་པོ་གྲོགས་མོ་བཟོ་ཡའི་གོ་སྐབས་ཡིན་པ་ཡིན་ནའི་རེད། ཡར་ལངས་བྱས་མིའི་དཀྱིལ་སྐད་བཤད་གོ་སྐབས་ཡིན་པ་ཡིན་ནའི་རེད། ཨ་ནི་སློབ་སྦྱོང་བྱེད་ད་ག་ནམ་ད་གོ་སྐབས་གང་ཅི་ཡིན་པ་ཡིན་ནའི་སོ་སོའི་ངོས་ནས་དམ་འཛིན་གནང་དང་ཨ་ནི་ཡང་འབྲས་བུ་གཅིག་བྱས་ན་མངར་མོ་ཡོང་སྲིད་པ་རེད། གཅིག་བྱས་ན་ཡང་སྐྱུར་མོ་ཡོང་སྲིད་པ་རེད། ཡིན་ནའི་ལས་འདིའི་ཁྲོད་ནས་ང་ཚོའི་མི་ཚེ་ནང་ལ་ཡང་སྦྱང་ཡ་མང་པོ་ཞིག་ཡོད་རེད་བ། བྱས་ཙང་འདི་ལ་བློ་འགྱོད་ཡོད་མ་རེད་ད། འོན་ཀྱང་ཤག་དེ་རིང་གི་བརྙན་ཐུང་དེ་མཇུག་བསྡུ་ཡིན། ཁྱེད་རང་ཚོས་ཁོ་རང་ཚོ་ལ་འབྲེལ་བ་གནང་། ཨ་ནི་ཞུ་བདེ་བཅང་དགོས། གཟིམ་འཇག་སྤྲོ་པོ་གནང་དགོས།